ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་398དེ་གཅིག་ཟེར་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་398ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ཨ་ནི་ཡང་དེ་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་ག་ད་ལྟ་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ག་ད་ཁོ་གཉིས་དང་ད་དེ་འདྲའི་གི་ད་ག་ལོ་ད་འབྲེལ་བ་གི་དེར་གནད་དོན་གྱི་སྐོར་ལ་ཅིག་ཆགས་བསྡད་འདུག། ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་རྒྱ་ནག་དང་ད་ལྟ་ཨ་རི་གཉིས་ཀྱི་དེ་འདྲའི་འབྲེལ་བ་སྐོར་ལ་དེ་འདྲའི་གི་ད་སྐད་ཆ་བཤད་ཀྱི་གནས་སྐབས་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་འདི་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་རི་ཡིན་ནའང་རེད། ད་ལྟ་ང་ཚོ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རེད། བའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་ད་ག་ད་རྒྱ་ནག་མཉམ་དུ་ཏོག་ཙམ་ག་ད་འབྲེལ་བ་དེ་ཡག་རུ་བཏང་ཡས་དེ་འདྲའི་ག་ད་ཐབས་ཇུས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་འདྲའི་གི་འཆར་གཞི་ཞིག་ད་ལྟའི་ཆ་ལ་ག་ད་ཨ་རི་གི་ག་ད་ཅིག་བཏིང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ན་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཕེ་ད་ད་ཏིག་ཟེར་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཏིག་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་འདི་གང་ལྟར་ད་ལྟའི་ཆ་ལ་འོ་རེད། ཡང་ད་ང་ཚོ་ད་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ད་ཡུཀ་རེན་ཤར་གྱི་ད་ས་ཁུལ་བག་མུར་དང་ཨ་ནི་ད་གང་ལྟར་བག་མུར་དེ་ཚོ་གང་ལྟར་འགྲམ་འགྲམ་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ལེ་མན་ལབ་མཁན་ཞིག་བ། འོ་ད་དེ་ཚོ་གི་ནང་ལ་ད་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ཡུཀ་རེན་གྱི་དམག་མི་དང་ད་ར་ཤི་ཡའི་དམག་མི་དང་ཧང་སང་གང་ལྟར་ཤུགས་ཆེ་བོ་འཛིང་ངེས་དེ་འདྲའི་གང་ལྟར་ད་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་འཛིང་ངེས་དེ་གི་ནང་ལ་ཡང་ད་ལྟའི་ཆ་ལ་ཏིག་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཏིག་ད་རྒྱལ་ཁ་སོར་ཐོབ་ཀྱི་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཡོང་གི་ཡོད་རེད་བ། ཨ་ནི་དེའི་རྒྱལ་ཁ་དེ་ཡང་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་བག་མུར་གྱི་དེ་རེད། ད་བྱང་དང་ལྷོ་འདུག་བ། འོ་དེ་ཚོ་ཕྱོགས་ནས་དེ་ཚོ་ཕྱོགས་ནས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཏིག་རྒྱལ་ཁ་ཞིག་ཐོབ་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་དེ་ཙམ་མ་ཟད། ཨ་ནི་ད་ལྟ་ཡུཀ་རེན་གྱི་དེ་འདྲའི་གང་ལྟར་བརྙན་ཐུང་ཡང་བསྟན་གྱི་ཡོད། ད་བརྙན་ཐུང་ག་རེ་བསྟན་ལབ་ན། ཨ་ནི་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་དེ་ད་ལྟ་ང་ཚོ་ས་ཁུལ་བག་མུར་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ཕར་ཤུགས་ཆེ་བོ་འཛིང་ཡས། ཡང་མིན་དེ་ར་ཤི་ཡའི་དམག་མི་གི་གང་ལྟར་བསྡད་ས་སོ་རེད། ད་དམག་སྒར་སོ་ན་ཡིན་ན་རམ་དེ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་བས་ཁོང་ཚོ་གི་ཕར་ཕུད་ཡས་སོ་རེད། ད་གང་ལྟར་དེ་འདྲའི་གི་ད་གང་ལྟར་ཤུགས་ཆེ་བོ་གཏོར་གྱི་ཡོད། དེ་འདྲའི་གང་ལྟར་གནས་ཚུལ་སོ་ར་ཅིག་གང་ལྟར་དེ་འདྲའི་གི་བརྙན་ཐུང་སོ་ར་ཅིག་གང་ལྟར་མདང་དགོང་ད་ལྟ་ཡུཀ་རེན་གྱིས་བསྟན་བསྡད་ཀྱི་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟའི་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ཡང་ད་ཡུཀ་རེན་གྱི་དམག་མི་ལ་ཏིག་གང་ལྟར་དེ་འདྲའི་གི་རྒྱལ་ཁ་སོ་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་སོ་ར་ཅིག་ཡོང་བསྡད་འདུག་བ། ད་ཡིན་ན་དེའི་རྒྱལ་ཁ་དེ་ཧང་སང་ཡང་ད་བས་དེ་ཞེ་བོ་ཆེ་བོ་སོ་ར་ད་ཡང་མ་ནི་བས་དེ་ཧང་སང་ཡང་དེ་འདྲའི་ཞེད་སྣང་སོ་དེར་ད་གས་ཐོབ་ཡོད། དེ་འདྲའི་གནས་སྟངས་གས་མི་འདུག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་སའི་ནང་ལ་ཨ་ནི་ད་གང་ལྟར་ཤུགས་ཆེ་བོ་ཞེ་བོ་འཛིང་ངེས་ར་བོ་ཅིག་ཆགས་བསྡད་འདུག་རོ། དེ་ཕྱིར་ད་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱིར་ད་དེ་ཡང་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ང་ཚོ་ཏར་ཀི་གི་ནང་ལ་དེ་འདྲ་གི་ད་གང་ལྟར་འཚམས་གཟིགས་སོ་ར་ཞིག་འགྲོ་སོང་ང་། འོ་ད་དེ་གི་འཚམས་གཟིགས་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ད་ད་ལྟ་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད། གླིང་ཕྲན་ད་ལྟ་སྦྲུལ་གྱི་གླིང་ཕྲན་ལབ་དགོས་རེད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་སི་ནེག་ཨའི་ལན་ལབ་མཁན་ཞིག་འདུག་བ། འོ་དེ་གི་ནང་ལ་ནི་ཁོ་རང་དེ་འདྲ་གི་ད་འཚམས་གཟིགས་སུ་ར་འགྲོ། ཡང་མ་ན་དེའི་ནང་ལ་འགྲོ་བྱས་ནི་ཕའི་ནང་ལ་གང་ལྟར་བརྙན་ཐུང་སུ་ར་རྒྱག་ཡ་རེད་བ། ཨ་ནི་ད་བརྙན་ཐུང་དེ་ནང་ལ་ད་ཛེ་ལན་སི་ཀི་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་དེ་གི་གླིང་ཕྲན་དེ་ད་ལྟ་ཁ་སང་སྔོན་མ་ཡིན་ན་བས་དེ་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཟེར་བ། ད་ཡིན་ན་གང་ལྟར་རྗེས་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་བོ་འཛིང་བྱས་ཨ་ནི་དེ་གླིང་ཕྲན་དེ་གང་ལྟར་ཚུར་ལེན་ཐུབ་པ་རེད་ཟེར་བ། འོ་དེ་ནང་ལྟར་གྱི་ད་གང་ལྟར་མ་འོངས་པ་ཡང་གང་ལྟར་ད་དེ་གང་ལྟར་ཕར་ར་ཤི་ཡ་ལ་ཤོར་རྒྱུ་གང་ལྟར་ས་ཆ་ཚང་མ་ཚུར་ལེན་གྱིན་འདུག་དེ་འདྲའི་གང་ལྟར་ད་ཕའི་གང་ལྟར་ད་རྟགས་སུ་ར་ཡིན་ནམ་དེ་འདྲའི་གང་ལྟར་རྣམ་འགྱུར་སོགས་ད་ལྟ་ཛེ་ལན་སི་ཀི་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་ད་ལྟ་ཛེ་ལན་སི་ཀི་ད་ལྟ་དེ་གི་གླིང་ཕྲན་དེ་ནང་ལ་ཡང་འགྲོ་ཡ་གི་གནད་འགག་ཅིག་ག་རེ་ཆགས་ལབ་ན། ཨ་ནི་ད་དེ་ལྟ་མདང་དགོང་ད་ལྟ་སྤྱི་ཟླ་7པ་གི་ཚེས་8དེ་ཨ་ནི་ད་དེ་ལྟ་ན་ནིང་ད་ལྟ་2022གི་ད་ལྟ་ག་ལ་སྤྱི་ཟླ་2པ་གི་ཚེས་24ཉིན་ད་ལྟ་ར་ཤི་ཡས་ཚུར་ཡུཀ་རེན་ལ་ག་ད་ད་ག་ད་ད་དམག་འགྲོ་དེ་འགོ་བཙུགས་རོ། འོ་དེ་འགོ་བཙུགས་པ་ནས་ཨ་ནི་མདང་དགོང་བར་དུ་ག་ད་ཉི་མ་500ཏག་ཏག་འགྲོ་ཡོད་རོ། འོ་དེ་འདྲ་ཡི་ད་ག་ད་ཉི་མ་500འགྲོ་ཡོད་ནས་དེ་འདྲའི་ཉི་མ་གལ་ཆེ་བོ་ར་ཅིག་ཨ་ནི་ཁོ་རང་གི་ཕའི་ཏག་ཏག་ཟིན་བྱས་ཨ་ནི་ད་ད་མདང་དགོང་ད་ཡང་དེ་ག་རེ་ཟེར་ང་ཚོ་དེ་སི་ནེག་ཨའི་ལན་ལབ་མཁན་དེ་ནང་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་བྱས་ད་དེ་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུ་ད་རེས་ད་ང་ཚོ་གནས་ཚུལ་གལ་ཆེ་ཤོས་ལབ་རེད། ཡང་མ་ཏིས་ད་འགྱུར་བ་ཁྱད་མཚར་པོ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཏུར་ཀིའི་གཞུང་ལབ་དགོས་རེད། ཡང་མ་ད་ལྟ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ངོས་ནས་ཨ་ནི་ད་ཏིས་སྲིད་ཇུས་ཁྱད་མཚར་པོ་ལབ་དགོས་རེད། ཡང་ཏིས་གང་ལྟར་སྲིད་ཇུས་འགྱུར་བ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་གང་ལྟར་ད་ཨེར་དོ་གན་གྱི་ངོས་ནས་ཁུར་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་ཏུར་ཀིའི་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ངོས་ནས་ད་དེ་སྲིད་ཇུས་གལ་ཆེ་བོ་ཞིག་ག་རེ་ཁུར་ལབ་ན། ཨ་ནི་ད་སྤྱིར་བཏང་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་དེ་ག་རེ་ཟེར་ན་ད་དེ་ད་ལྟ་སྤྱིར་བཏང་ད་ལྟ་ཏུར་ཀི་དེ་ནེ་ཊོ་གི་ཚོགས་མི་ཟུར་པ་ཡིན་པ་ནས་གང་ལྟར་ད་ནེ་ཊོ་མཉམ་དུ་འགྲོ་བྱས་ཞེ་བོ་ར་ཤི་ཡ་ལ་དེ་འདྲ་གི་ད་སྐྱོན་བརྗོད་ཟུར་པ་བྱས་ཡིན་ནའང་རེད། ཡང་མིན་ན་ཕར་ར་ཤི་ཡ་ལ་ཞེ་བོ་གང་ལྟར་དེ་འདྲའི་ང་ཚོ་ག་ལོ་ད། དཀའ་ངལ་བཟོ་འདྲ་ཅིག་གང་ལྟར་རྩ་བ་ཉིད་ནས་གང་ལྟར་ཏུར་ཀི་གི་ད་ཏུར་ཀི་ལབ་རེད། ད་ལྟ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་གྱིས་རྩ་བ་ཉིད་སྤྲད་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་ཡིན་དུས་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། འོ་དེའི་དཔལ་འབྱོར་ཉེས་པ་བཏང་ཡ་དེ་མཉམ་དུ་ད་ལྟ་ཏུར་ཀི་གི་ངོས་ནས་འཛུལ་ཞུགས་དེ་གལ་ཆེ་མ་རེད། ད་དུང་ཤོད་ན་ཨ་ནི་ཏུར་ཀི་གི་ངོས་ནས་རྩ་བ་ཉིད་ནས་གང་ལྟར་ར་ཤི་ཡ་ལ་དེ་འདྲ་གི་དཔལ་འབྱོར་ཉེས་པ་བཟོ་འདྲ་ཅིག་གང་ལྟར་ཅིག་བཏང་ཡ་མ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཏུར་ཀི་དེ་ནེ་ཊོ་གི་ཚོགས་མི་ཟུར་པ་ཡིན་ན་ཡང་གང་ལྟར་ཁོ་ཡི་ད། དཀྱིལ་མ་ལ་བསྡད་བྱས་གང་ལྟར་ད་མཚམས་མཚམས་ནེ་ཊོ་མཉམ་དུ་འགྲོ་གི་ཡོད་སོ། ཡང་མིན་ན་མཚམས་མཚམས་ཕར་ར་ཤི་ཡ་མཉམ་དུ། ཡང་མིན་ན་ད་ལྟ་མཚམས་མཚམས་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཞེ་པོ་འཆམ་པོ་བྱས། དེ་འདྲའི་གང་ལྟར་ད་ཁོ་ཡི་སྲིད་ཇུས་འདྲ་བོ་ཞིག་གང་ལྟར་ཁོ་རང་གི་ད་ཅིག་སིམ་བསྡད་རེད་བ། འོ་དེ་འདྲའི་སྲིད་ཇུས་དེ་ལ་ཨ་ནི་ད་ད་ལྟའི་ཆ་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་སླེབས་ཀྱི་ཡོད་རེད་བ། ད་དེ་ཡང་འགྱུར་བ་དང་པོ་དེ་ད་ལྟ་མདང་དགོང་ད་ལྟ་དེ་ག་རེ་ཟེར་ན་ད་དེ་ཨེར་དོ་གན་གྱི་ངོས་ནས་ད་དེ་ག་རེ་ཟེར་ན་ད། ཡུཀ་རེན་དེ་ཚུར་ནེ་ཊོ་ལ་འཛུལ་ཡས་ལ་ཨ་ནི་ད་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་མདོག་མདོག་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ཚུར་ནེ་ཊོ་ལ་འཛུལ་ཡས་དེ་རྦད་དེ་ཡུཀ་རེན་ལ་ཐོབ་ཐང་དང་མ་སོང་ན་དེ་རྦད་དེ་གཙང་མ་གཙང་རྐྱང་ཡོད་ལབ་མཁན་དེ་འདྲའི་གང་ལྟར་ཕར་ཁོ་རང་གི་སྐད་ཆ་བཟོ་འདྲ་ཅིག་གང་ལྟར་ཅིག་མདང་དགོང་ཐོག་བཤད་སོང་ང་། ཨ་ནི་ད་དེ་བཤད་ཚར་རིའི་རྗེས་ལ་ཨ་ནི་ད་དེ་ལ་ཡང་གལ་ཆེ་དེ་ད་དེ་ག་རེ་ཟེར་ད་ང་ཚོ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ད་ཏིག་ཙམ་ཕར་ཁ་ལ་ང་ཚོ་ཡི་དེ་རིང་གོམ་པ་ཤུགས་ཆེ་བོ་ཞིག་ད་ག་རེ་བརྒྱབ་ལབ་ན། ཨ་ནི་ད་དེ་ད་ལྟ་ན་ནིང་ད་ལྟ་ང་ཚོ་2022ཀྱི་སྐབས་སུ་ཨ་ནི་ད་ཡུཀ་རེན་གྱི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་གྲོང་ཁྱེར་མ་རི་ཡ་པུར་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་དམག་མི་ཚོགས་པ་ད་ལྟ་ཨ་ཟོབ་དམག་མི་ཚོགས་པ་ཡང་མིན་ན་ཨ་ཟོབ་རེ་ཇི་མེན་ལབ་མཁན་དེ་ནི་དམག་མི་ཚོགས་པ་ཅིག་ཡོད་པ། འོ་དེའི་དམག་མི་ཚོགས་པ་དེ་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་དེ་ཞེ་པོ་ཅིག་གང་ལྟར་དེའི་ནང་ལ་འཛིང་ཡིན་པ་ད་མ་རི་ཡ་པུར་ནང་ལ་བ། ཨ་ནི་ད་དེའི་མཐའ་མ་དེ་ལ་གང་ལྟར་མ་རི་ཡ་པུར་དེ་ད་ལྟ་ར་ཤི་ཡའི་དམག་མིས་ཟ་ཚར་རིའི་རྗེས་ལ་ཨ་ནི་ད་དེའི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དམག་མི་ཡིན་ནའང་རེད། ཡང་མིན་ན་ད་ལྟ་ཨ་ཟོབ་ལབ་མཁན་དེའི་དམག་མི་ཚོགས་པ་དེ་གང་ལྟར་ད་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ད་ཕར་མཐའ་མ་ར་ཤི་ཡ་ལ་གང་ལྟར་མགོ་བཏགས་ཞེ་པོ་བྱུང་རེད། ད་དེ་ད་ང་ཚོ་ཡུཀ་རེན་གྱི་ད་ལྟ་ག་ལ་ང་ཚོ་གི་གཞུང་གི་ངོས་ནས་ད་གང་ལྟར་མགོ་བཏགས་ཞུས་ལབ་མཁན་གང་ལྟར་དེ་རེད། ད་ཕར་བཀའ་ཟུར་བཏང་དེ་ནི་ཁོང་ཚོ་མགོ་བཏགས་ཞུས་རེད་བ། ཨ་ནི་ད་དེ་མགོ་བཏགས་ཞུས་ཚར་རིའི་རྗེས་ལ་ཨ་ནི་གང་ལྟར་མཐའ་མ་དེ་ལ་གང་ལྟར་དེ་རེད་ཏུར་ཀི་གིས་གང་ལྟར་ད་ཕར་བཙན་པ་བརྗེ་ལེན་བཟོ་འདྲ་དེ་རེད་བྱས་གང་ལྟར་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་དེའི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་མ་རི་ཡ་པུར་སྲུང་སྐྱོབ་བྱེད་མཁན་དེ་རིགས་ཀྱི་དམག་མི་ཚོགས་པ་དེ་ད་ཨ་ཟོབ་ལབ་མཁན་དེ་གི་དམག་དཔོན་གལ་ཆེ་བོ་ལྔ་ཅིག་ཨ་ནི་ཏུར་ཀི་ནང་ལ་གང་ལྟར་སྐྱབས་བཅོལ་ལ་ཉར་ཏེ། རེད་བ། ཨ་ནི་དཔེར་ན་སྐྱབས་བཅོལ་ཉར་ར་ཙམ་མ་ཟད་ཨ་ནི་དེའི་སྐབས་སུ་ད་ལྟ་ཏུར་ཀི་གི་ངོས་ནས་གང་ལྟར་ཕར་ད་ལྟ་ར་ཤི་ཡ་ལ་ཁས་ལེན་བཟོ་འདྲ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་མ་སྒྲིལ་བར་དུ་ཨ་ནི་དེ་གི་དམག་དཔོན་ལྔ་དེ་ཨ་ནི་ཡུཀ་རེན་ལ་ཕར་བཏང་གི་མེད་ལ། མདོར་བསྡུས་ཤོད་ན་གང་ལྟར་རྦད་དེ་ཏུར་ཀི་ནང་ཉར་བསྡད་ལབ་མཁན་དེ་འདྲའི་གང་ལྟར་རྦད་ཏུར་ཀི་གིས་ཁས་ལེན་བཟོ་འདྲ་གང་ལྟར་ཅིག་བྱས་རེད་བ། ད་དེ་ཡང་ཁས་ལེན་བྱེད་ཀྱི་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ཡང་དེ་གི་དམག་དཔོན་གལ་ཆེ་ལྔ་དེ་ཕར་ཡུཀ་རེན་ལ་མགོ་ནས་བཏང་ཤོག་ན་ཨ་ནི་ཡང་ཁོང་ཚོ་མགོ་ནས་དམག་ས་ནས་ཡོང་ཨ་ནི་ཁོ་100%རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་དེ་གང་ལྟར། དམག་མ་རྫོགས་བར་དུ་གང་ལྟར་ད་ཏུར་ཀི་ནང་ཉར་གྱི་ལབ་མཁན་དེ་འདྲའི་ཁས་ལེན་སོགས་ཅིག་ད་དེའི་སྐབས་སུ་བྱས་ཡོད་དེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་ཀྱི་རེད་བ། ད་ཡིན་ན་དེའི་སྐབས་སུ་དེ་འདྲའི་གི་ཁས་ལེན་བྱས་ཡོད་བ་ན་ད་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་ད་ལྟ་ཏུར་ཀི་ནང་ལ་འགྲོ། ཨ་ནི་ཕར་ད་ལྟ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་ཐུག་བྱས་དེ་རིགས་ཀྱི་གྲོས་བསྡུར་ཚོ་དང་བགྲོ་གླེང་མང་པོ་བྱས་ཚར་རྗེས་ལ་ཨ་ནི་དེའི་གི་དམག་དཔོན་གལ་ཆེ་བོ་ལྔ་དེ་ད་ཛེ་ལན་སི་ཀི་མཉམ་དུ་ཕར་ཡུཀ་རེན་ལ་ལོག་བཏང་ཤག་ཏུར་ཀི་གི་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་ལ་ཏུར་ཀི་གི་ནས་གང་ལྟར་ཏིག་ཙམ་ག་ལ་འོང་དོ། སྲིད་ཇུས་དང་མ་སོང་ན་འགྱུར་བ་ཤུགས་ཆེ་བོ་ཞིག་ཡང་མིན་ན་གོམ་པ་དང་མ་སོང་ན་ཤུགས་ཆེ་བོ་ཞིག་སྤེལ་ཡོད་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ལྟ་གི་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་གང་ལྟར་ད་ར་ཤི་ཡ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཞེ་དྲག་ཞིག་བརྩི་གི་མེད་པ་ད་གསལ་བོ་གསལ་རྐྱང་ཆགས་བསྡད་ཀྱི་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་གང་ལྟར་ད་ཕར་ར་ཤི་ཡ་ལ་ངོ་རྒོལ་ཤུགས་ཆེ་བོ་ག་ཚོད་བྱེད་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ཏུར་ཀི་ཆགས་བསྡད་རེད། ད་སྤྱིར་བཏང་ཏུར་ཀི་ཁོ་ནེ་ཊོ་ཚོགས་མི་ཡིན་པ་སོང་ཙང་ཁོ་རྟག་པར་ནེ་ཊོ་མཉམ་དུ་འགྲོ་བྱས་ཕར་ངོ་རྒོལ་ས་བྱེད་དགོས་ཡ་རེད། ད་ཁོས་རྩ་བ་ཉིད་བྱེད་རོགས་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ནེ་ཊོ་ནང་ལ་དཀའ་ངལ་མང་པོ་སྤྲད་དེ་ད་ལྟ་དེ་ཨེར་དོ་གན་གྱི་ངོས་ནས་ག་རེ་ཟེར་ན་ད་དཔེར་ན་སུའི་ཏན་དང་ཧྥིན་ལན་དུ་ཚུར་བཅུག་དགོས་ལ་ཁོས་རྙོག་དྲ་ཞེ་པོ་བཤད་དེ་རེད་བ། འོ་དེ་འདྲའི་དཀྱིལ་མ་སྐབས་སུ་ད་དེའི་སྐབས་སུ་ཏིག་ཏིག་ཕར་ར་ཤི་ཡ་ལ་ཉེ་བོ་སོ་ཡང་མིན་ན་ཏིག་པུ་ཏིན་ལ་ཞེ་པོ་ཉེ་བོ་སོ་བྱེད་ཡ་རེད་དེ། ཡིན་ན་ད་ལྟའི་ཆར་ད་དེ་འདྲའི་གི་འགྱུར་བ་གལ་ཆེ་བོ་ཞིག་ཁོས་བཏང་ཡོད་རེད་བ། ཨ་ནི་དེའི་འགྱུར་བ་བཏང་ཡ་དེ་གི་ད་གང་ལྟར་ཕར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ད་འགྲེལ་བཤད་ག་རེ་ལབ་ན་ད་ད་ལྟ་ཏུར་ཀི་དང་ད་ལྟ་ད་ར་ཤི་ཡ་གཉིས་ཀྱི་གང་ལྟར་འབྲེལ་བ་དེ་ད་100%གང་ལྟར་སྐྱོ་རུ་འགྲོ་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕར་ཁོང་ཚོ་གི་ད་བསམ་ཚུལ་སོགས་ཅིག་སླེབས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་ཨེར་དོ་གན་གྱི་ངོས་ནས་ཡང་དེ་འདྲའི་གི་གང་ལྟར་ཕར་ར་ཤི་ཡ་ལ་བསྟུན་པའི་སྲིད་ཇུས་དེ་ལ་དེ་འདྲའི་འགྱུར་བ་བཏང་གི་ད་གནད་འགག་ཞིག་ག་རེ་ཞིག་ལབ་ན། ཨ་ནི་ད་དེའི་ད་ལན་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲའི་ད་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་གཞན་པ་ཚོ་ད་ཝེག་ནེར་གྱི་ནས་དེ་འདྲའི་ར་ཤི་ཡའི་གཞུང་ལ་ངོ་རྒོལ་ ད་བྱས་པ་ན་སྲིད་སྐྱོང་ཅིག་ག་འདྲ་ཏིག་ཙམ་ད་ཕེ་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ན་ག་འདྲ་པུ་ཏིན་གྱི་གཞུང་དེ་ཞེ་དྲག་ཞིག་བརྟན་པོ་མེད་བཟོ་འདྲ་དེ་འདྲའི་ག་འདྲ་ད་ཕེ་ང་ལ་ཁ་ལ་ང་ཚོ་དེ་འདྲའི་ད་ལྟ་སྟངས་སོགས་ཞེ་པོ་ཅིག་ག་འདྲ་སླེབས་སོང་ཨ། འོ་དེའི་ཤུགས་ལ་ད་ག་འདྲ་ག་རེ་ཡིན་ན་མེད་ན་ག་འདྲ་མ་འོངས་པ་ག་འདྲ་པུ་ཏིན་གྱི་གཞུང་དེ་མུ་མཐུད་གནས་ཐུབ་ཀྱི་ཡོད་དང་མེད། ཡང་ན་པུ་ཏིན་དེ་མུ་མཐུད་ད་ལྟ་ར་ཤི་ཡའི་སྲིད་འཛིན་བྱེད་ཐུབ་ཀྱི་ཡོད་དང་མེད་ལ་ད་རུང་ཡང་ང་ཚོ་ད་ག་འདྲ་པའི་དྲི་བ་འདྲ་བོ་ཞིག་གང་ལ་ཡོད་རེད་བ། འོ་དེ་འདྲའི་ག་འདྲ་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཨེར་དོ་གན་གྱི་ལ་འགྱུར་བ་བཟོ་འདྲ་ཞིག་བཏང་གི་མེད་ར་བསམ་དེ་འདྲའི་གི་བསམ་ཚུལ་ད་དུས་ཅིག་ལ་ཅིག་ཡོང་བསྡད་ཀྱི་རེད་བ། ཨ་ནི་ཡང་དེ་མཉམ་དུ་ད་ལྟ་ཁ་ཤས་ངོས་ནས་སྐད་ཆ་ཡང་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ག་འདྲ་ནེ་ཊོ་གི་ངོས་ནས་ཨ་ནི་ད་ཏར་ཀི་གི་སྲིད་འཛིན་ཨེར་དོ་གན་ལ་ག་འདྲ་གནོན་ཤུགས་ཞེ་པོ་ཞིག་ག་འདྲ་སྤྲད་ཀྱི་རེད། ད་གནོན་ཤུགས་ག་རེ་སྤྲད་ལབ་ན། ཨ་ནི་ཡིན་གཅིག་མཁན་གཅིག་ག་འདྲ་ཏར་ཀི་གིས་ནས་ག་འདྲ་ད་ནེ་ཊོ་གི་ཚོགས་མི་ཡིན་པ་ནང་ལྟར་གྱི་ག་འདྲ་ད་འགན་སོགས་ཁུར་བྱས་ཕར་ར་ཤི་ཡ་ལ་ག་འདྲ་ད་དཀའ་ངལ་སོགས་སྤྲད། ཡང་མིན་ན་ཕར་ར་ཤི་ཡ་ལ་ཏིག་གནོན་ཤུགས་སོགས་སྤྲད་དགོས་འདུག་ལབ་ནས་དེ་འདྲའི་ག་འདྲ་ད་ནེ་ཊོ་གི་དེ་རིགས་ད་ཚོགས་མི་མང་པོ་ཚོགས་མི་ལམ་དེ་ནེ་ཊོ་གི་ག་འདྲ་ཞེ་པོ་ཞིག་ག་འདྲ་གནོན་ཤུགས་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ག་འདྲ་ཨེར་དོ་གན་གྱིས་དེ་འདྲ་བྱས་ལབ་ནས་ག་འདྲ་ད་ལྟའི་ཆ་ལ་དེ་འདྲའི་བསམ་ཚུལ་ཅིག་ག་འདྲ་ཡོང་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ག་འདྲ་ད་ལྟའི་ཆ་ལ་ཨ་ནི་ཏར་ཀི་གིས་ནས་དེ་འདྲའི་གི་འགྱུར་བ་གལ་ཆེ་བོ་ཞིག་ག་འདྲ་ཞིག་བཏང་ཡ་ཆགས་འདུག་ཨ་ནི་དེ་འགྱུར་བ་བཏང་ཡ་དེ་སྒང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ཨ་ནི་ར་ཤི་ཡའི་ངོས་ནས་ལམ་སང་ཡ་ལན་སྤྲད། ཡ་ལན་ག་རེ་སྤྲད་ལབ་ན། ཨ་ནི་ད་ད་རེས་དེ་འདྲ་ག་འདྲ་དེ་ཏར་ཀི་དང་ད་ཡུཀ་རེན་ད་གཉིས་ཀྱི་བྱེད་སྟངས་དེ་རྦད་དེ་ཁྲིམས་དང་འགལ་བའི་བྱེད་སྟངས་རེད། རེད་བ། ཨ་ནི་དེ་ཡི་ག་འདྲ་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་དེ་ཡང་ད་ག་འདྲ་ད་རེས་དེ་འདྲ་ཡུཀ་རེན་དང་ཏར་ཀི་གཉིས་ཆ་གི་ག་འདྲ་ནོར་རེད། རེད་བ། འོ་དེ་འདྲའི་ག་འདྲ་ཕར་སྐྱོན་བརྗོད་ཤུགས་ཆེ་བོ་ར་བྱེད་འདུག་རེད་བ། ཨ་ནི་ད་སྐྱོན་བརྗོད་ཆེ་བ་ནང་ལྟར་གྱི་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ག་འདྲ་ད་ཡུཀ་རེན་ད་ཕར་བཞག་ཤོར་བ། ཡང་ཏར་ཀི་ལ་དེ་འདྲ་གི་ད་ཁས་ལེན་སོགས་ར་ག་རེ་ལོག་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་རྡོག་རྡོག་ཁས་ལེན་ལོག་གི་ད་རྡོག་རྡོག་ག་རེ་འདྲ་ལོག་ཏོ་ཁ་ལ་ན། ཨ་ནི་ད་འདི་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་ཕར་ཚུར་ད་ལྟ་ཡུཀ་རེན་གི་འབྲུ་རིགས་དབོར་ཡས་ཀྱི་དེ་འདྲ་ཆེད་དུ་དེ་འདྲ་ཆིངས་ཡིག་སོགས་ཀྱི་ག་འདྲ་བཞག་རེད་བ། འོ་དེའི་ཆིངས་ཡིག་དེ་ད་ད་ལན་ད་ལྟ་ཕྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ལ་ཨ་ནི་དེ་ཡིན་དེ་རྫོགས་འགྲོ་ཡི་རེད་བ། འོ་དེའི་སྐབས་སུ་ཡང་འགོ་ནས་ཏར་ཀི་གི་བར་འདུམ་སོགས་རྒྱབ་ཡ་དང་ཡང་ཏར་ཀི་གི་དེ་འདྲ་རེ་བ་སོགས་རྒྱབ་ཡ་ན་ད་དེ་ཡང་དེ་སེ་ར་ཤི་ཡས་ཁས་ལེན་བྱེད་ག་འདྲ་ཁག་པོ་སོགས་ཞིག་རེད་བསམ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ཁ་ས་དེ་ར་ཤི་ཡའི་ངོས་ནས་ཡང་ཏར་ཀི་ལ་ཕར་ཁས་ལེན་ག་རེ་འདྲ་ལོག་གི་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ད་ལྟ་དེ་དུས་འདི་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་སྐོར་ལ་ད་ང་ཚོ་མཐའ་མ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་དང་དགོང་ཐོག་ད་ལྟ་ང་ཚོ་ཨ་རིའི་ངོས་ནས་ཕར་ད་ལྟ་ང་ཚོ་ཡུཀ་རེན་ལ་དེ་ག་འདྲ་བམ་ཞེད་སྣང་སོགས་ཅིག་ག་འདྲ་བཏང་སོང་བ། ད་ལྟ་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་ཀ་ལ་སི་ཊར་བམ་ལབ་མཁན་ཅིག་བཏང་སོང་བ། འོ་དེའི་བམ་དེ་ཡང་སྙིང་ག་འདྲ་འདྲ་བོ་རེད་ལབ་མཁན་དེ་སྐོར་ལ་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། ད་སྤྱིར་བཏང་ཁ་སང་ཉི་མ་དང་མང་པོ་བཤད་ཡིན་དེ་ཡང་དེ་ཁ་ལོ་ད་དང་པོ་ད་ལྟ་ངས་བརྙན་ཐུང་ཟིན་ནས་ཁ་ཤས་ང་ལ་ཚུར་སྒེར་ལ་འབྲེལ་བ་བྱས་རྗེས་ད་དེའི་བམ་དེ་ཞེད་སྣང་སོགས་ག་རེ་ག་རེ་ལབ་མཁན་དེ་འདྲས་ཀྱི་ད་དྲི་མཁན་ཚོ་ཅིག་བྱུང་ཟེར་བ། འོ་དེ་འདྲ་སོང་ད་དེ་རིང་དེ་ལ་ངས་མཐའ་མ་ད་ཐུང་ཐུང་ཅིག་ལབ་ན་བསམ་འདུག་བ། ད་དེའི་བམ་དེ་རྡོག་རྡོག་ག་རེ་ལབ་ན། ཨ་ནི་དེའི་བམ་དེ་གང་ལྟར་རྡོག་རྡོག་ཤོད་ན་བམ་གཅིག་གི་ནང་ལ་ད་བམ་ཞེ་པོ་མང་པོ་ཡོད་རྒྱུ། ད་རྡོག་རྡོག་ཤོད་ན་བམ་གཅིག་གཡུགས་པ་ན་ཨ་ནི་དེའི་ནང་ནས་བམ་དཔེ་དེ་བརྒྱ་ཕྲག་མང་པོ་འཐེན་བྱས་ཨ་ནི་གང་ལྟར་ས་ཆ་འདྲ་མ་འདྲ་མང་པོ་ཞེ་པོ་ལ་གང་ལྟར་ཟག་འགྲོ་མཁན་དེ་འདྲའི་གང་ལྟར་ད་བམ་དེ་ལ་ནི་ཀ་ལ་སི་ཊར་བམ་ལབ་ཀྱི་རེད་བ། ད་དེ་ཡང་དཔེར་ན་དེའི་གི་བམ་དེ་ད་ང་ཚོ་ཕར་ཟ་ཡོད་སྐབས་སུ་དེ་དབྱེ་བ་གལ་ཆེ་གི་མ་རེད་ལབ། ངས་ད་ལྟ་ཁ་ས་དེ་དམག་མི་ཡིན་ན་རེད། ཡང་མིན་མི་མང་དཀྱུས་མ་ག་རེ་ཡིན་ན་དེ་ཞེ་དྲག་ཞེ་དྲག་དེ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། གནད་འགག་ག་དུས་ལབ་ན། ཨ་ནི་ད་དེ་ད་ང་ཚོ་སྤྱིར་བཏང་གི་བམ་གཅིག་ཡོད་ན་འདི་བམ་གཅིག་དེ་ཕར་བེམ་ཁོ་རང་ལ་ད་ང་ཚོ་ཕར་ཟིན་བྱས་ནས་ཁོ་གཡུག་གི་ཡོད་རེད་བ། ད་ཡིན་ན་ད་ཀ་ལ་སི་ཊར་བམ་ལབ་མཁན་དེ་ཁོ་བམ་མང་པོ་ཞེ་པོ་ཡོད་སོང་། ཨ་ནི་བམ་ཚང་མ་དཔེ་དེ་བེམ་གཅིག་ལ་དེ་རེ་དེ་རེ་བྱས་ཁོ་གཡུག་ཐུབ་ཡ་གལ་ཡོད་མ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་དེའི་བམ་དེ་ཞེད་སྣང་ཚ་བོ། ཡང་མིན་དེའི་བམ་དེ་ད་གང་ལྟར་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའང་རེད། ཡང་མིན་གང་ལྟར་འཛམ་གླིང་ནང་ལ་ཡོད་རྒྱུ་འཛམ་གླིང་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་110་དེ་གང་ལྟར་ཚང་མ་གིས་དེ་ལ་ད་ངོ་རྒོལ་བྱས། ཡང་མིན་དེ་བེད་སྤྱོད་བྱེད་མེད་པའི་བེད་སྤྱོད་བྱེད་གང་ལ་གང་ལྟར་ཁོང་ཚོ་ཡིས་ད་དགག་བྱ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་ང་ཚོ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་དང་ཉེ་ཤོས་ད་ལྟ་དབྱིན་ཇི་གི་ངོས་ནས་གང་ལྟར་ད་དེ་གང་ལྟར་ད་བེད་སྤྱོད་བཏང་ན་གང་ལྟར་ད་ངོ་རྒོལ་སོགས་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་དེ་ད་ལྟ་གོང་དུ་ད་ལྟ་དབྱིན་ཇི་གི་སྲིད་བློན་ད་ལྟ་རི་ཤི་སུ་ནག་གིས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་དེ་གི་བམ་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་འདི་ཨ་རིའི་ངོས་ནས་གང་ལྟར་ད་དེ་བམ་དེ་ཕར་ཡུཀ་རེན་ལ་བཏང་ཡ་སྒང་ལ་གང་ལྟར་ཨ་རི་ཁོ་རང་གི་འགྲེལ་བཤད་ཡང་མིན་ན་ཨ་རི་ཁོ་རང་གི་དེ་འདྲ་གི་ད་གསལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་བ། ཨ་ནི་ད་དེ་ཨ་རི་གི་བྱས་པ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་ད་དེ་ལ་ཞེ་པོ་ཞིག་རྒྱབ་སྐྱོར་བྱས། ཡང་མིན་ན་དེ་ལ་ཞེ་པོ་ཞིག་གང་ལྟར་ད་ཁ་ལ་ང་ཚོ་གི་ད་བསྟོད་ར་བཟོ་འདྲ་ཞིག་བཏང་དེ་ག་རེ་བཏང་ཟེར་ན། ཨ་ནི་ད་ལྟའི་ཆར་ལ་གང་ལྟར་ཨ་རིའི་ངོས་ནས་དེ་འདྲ་གི་བམ་དེ་ཡུཀ་རེན་ལ་བཏང་ང་དེ་དཔེ་ད་དུས་ཚོད་ལ་སྤེལ་བའི་ཡང་མིན་དུས་ཚོད་དང་རན་པའི་དེ་འདྲ་གི་དཔེ་དེ་ཐག་གཅོད་གལ་ཆེ་བོ་ཞེ་པོ་ཅིག་བྱས་ལབ་ནས་དེ་འདྲའི་གང་ལྟར་དཔེ་ད་བསྟོད་ར་བཟོ་འདྲ་བཏང་གི་འདུག་བ། ད་དེ་ད་བསྟོད་ར་བཏང་རུང་དེ་ད་ལྟ་དེ་ད་ཡུཀ་རེན་ལ་ཞེ་པོ་ཅིག་གང་ལྟར་གོ་ཡོད་རེད་བ། འོ་དེ་འདྲ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་བསྟོད་ར་འདྲ་བོ་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུག་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཨ་རི་དང་རྒྱ་ནག་གཉིས་ཀྱི་དེ་འདྲའི་འབྲེལ་བ་ཡིན་ནའང་རེད། ཡང་མིན་ད་ལྟ་ཨ་རིའི་ངོས་ནས་ཨ་ནི་ད་ལྟའི་ཆར་གང་ལྟར་རྒྱ་ནག་མཉམ་དུ་ཏོག་ཙམ་ད་འབྲེལ་བ་དེ་ཡག་པོ་ཅིག་འགྲོ་ཡས་ཀྱི་དེ་འདྲའི་གང་ལྟར་ཐབས་ཤེས་སོགས་བསྟེན་གྱི་ཡོད་པའི་སྐོར་ལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ཨ་རི་དང་ད་ཨ་རིའི་ངོས་ནས་དེ་འདྲ་གི་ད་རྒྱ་ནག་མཉམ་དུ་ཏོག་ཙམ་གང་ལྟར་འབྲེལ་བ་དེ་ཡག་པོ་བཞག་ཡས་དེ་འདྲ་གི་ འཆར་གཞི་བཏིང་གི་ད་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་དེ་གང་ལྟར་ད་དེང་སང་ཉེ་ཆར་ལབ་དགོས་རེད། ཡང་མིན་ད་གང་ལྟར་ན་ནིང་དེ་བ་ད་ང་ཚོ་2022དེ་ཚོ་ནས་གང་ལྟར་འགོ་བཙུགས་བྱས་ནས་ད་ལྟ་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ད་ཚད་དམའ་བོ་ཡང་མིན་ན་ཞེ་པོ་ཅིག་གང་ལྟར་སྐྱོ་བོ་ཅིག་ལ་འགྲོ་ཡིན་པའི་དེ་འདྲ་འགྲོ་ཡོད་པའི་དེ་འདྲ་གང་ལྟར་གནས་སྟངས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་ཐའེ་ཝན་གྱི་ནང་ལ་དེ་འདྲའི་ཨ་རི་གི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་འདུ་ད་ལྟ་ལྕམ་ནེན་སི་པེ་ལོ་སི་ཅིག་འགྲོ་ཡས་ཅིག་རེད། ཨ་ནི་དེའི་གི་རྗེས་ལ་ད་ལྟ་རྒྱ་ནག་གི་ལྒང་བུ་ཨ་རི་གི་བར་སྣང་ལ་འཕུར་ཡས་དང་གང་ལྟར་དེ་རིགས་ཀྱི་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་རེད་བ། ཨ་ནི་དེའི་དཀའ་ངལ་དེ་འཕྲད་ཡས་ལ་ཡང་ཁ་སང་དེ་བ་ད་ལྟ་ང་ཚོ་ཨ་རི་གི་དེ་འདྲའི་ད་ང་ཚོ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་དེ་ཕར་རྒྱ་ནག་ལ་ཅིག་འགྲོ་རེད་བ། ད་གང་ལྟར་དཀའ་ངལ་དེ་ད་དེ་སེལ་ཡས་ཡིན་ནའང་རེད། ཡང་མིན་ན་ཕན་ཚུན་གཉིས་བར་ལ་དེ་འདྲའི་ད་ང་ཚོ་གོ་ནོར་ཐེབས་རྒྱུ་དེ་དེ་གཙང་མ་བཟོ་ཡས་ཆེད་དུ་གང་ལྟར་ཕར་བྷི་ལིན་ཀེན་ཅིག་ཕར་འགྲོ་ཡོད་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་ཕའི་ནང་ལ་ད་རྒྱ་ནག་གི་དཔོན་རིགས་གལ་ཆེ་བ་ཚང་མ་ཐུག་རེད་བྷི་ལིན་ཀེན་རེད་བ། ད་ཡིན་ན་དེ་ཡང་བྷི་ལིན་ཀེན་གྱི་འགྲོ་ཚར་རེད་རྗེས་ད་ཡང་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནི་ཡང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་པ་དང་གང་ལྟར་ཁོ་རྦད་དེ་ད་ཚད་དང་ལྡན་པའི་འགོ་ཁྲིད་ཅིག་མ་རེད་ཤག་ད་ལྟ་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་ཡང་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་པ་དེ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཨ་རི་དང་ད་ལྟ་ད་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ད་ང་ཚོ་དམག་གི་སྒང་ནས་ཡིན་ནའང་རེད། ཡང་མིན་གང་ལྟར་ཆབ་སྲིད་སྒང་ནས་ཞེ་པོ་ཅིག་གང་ལྟར་ཁོ་ད་སྐྱོ་རུ་ཞེ་པོ་ཅིག་འགྲོ་ཡོད་རེད་བ། ཨ་ནི་ད་ད་ལྟ་དམག་དང་ཆབ་སྲིད་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ད་ད་ལྟ་ཨ་རི་དང་རྒྱ་ནག་གཉིས་གང་ལྟར་དཔལ་འབྱོར་གྱི་འབྲེལ་བ་དང་ད་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་རུ་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་དུ་ད་ལྟ་བྷའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་ད་དེ་རིང་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཕར་རྒྱ་ནག་ལ་ཏིག་དཀའ་ངལ་སྤྲད། ཡང་མིན་ཏིག་ཕར་རྒྱ་ནག་ལ་གང་ལྟར་དེ་འདྲའི་ང་ཚོ་ཁ་ལོ་ད་ཁ་ལོ་ད་ཏིག་གང་ལྟར་ཁས་ལེན་བཟོ་འདྲ་སློག་པའི་ཆེད་དུ་ཨ་ནི་ད་ལྟ་བྷའི་ཌེན་གྱི་ངོས་ནས་དེ་འདྲའི་ད་ང་ཚོ་ཁ་ལོ་ད་ད་ལྟ་ང་ཚོ་དུས་རབས་21གི་ནང་ལ་དེ་འདྲའི་གལ་ཆེ་ཤོས་ང་ཚོ་ད་འཕྲུལ་ཆས་བཟོ་བའི་དེ་འདྲའི་གི་ད་ཅ་ལག་མ་ལག་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ད་ལྟ་སེ་མི་ཀོན་ཌག་ཊར་ཡང་མིན་ཅིབ་སི་ལབ་མཁན་ཞིག་ཡོད། ད་དེ་རྡོག་རྡོག་བཤད་ན་ང་ཚོ་ཁ་པར་བཟོ་མཁན། ཀམ་པུ་ཊར། ལེབ་ཊོབ། ད་གང་ལྟར་ང་ཚོ་ཕལ་ཆེར་ག་རེ་དང་ཚང་མ་ད་དེའི་གང་ལྟར་དེ་ཅ་ལག་དེ་གང་ལྟར་བཟོ་དེ་ཡོད་རེད་བ། འོ་དེ་གི་ཅ་ལག་ཡར་ཐོན་ཆེ་ཆེ་ད་དེ་ཅ་ལག་ཨ་རི་ལ་ཡར་ད་གང་ལྟར་ཨ་རི་གི་ད་མང་ཤོས་བཟོ་ཡང་མིན་ན་ཨ་རི་ལ་གང་ལྟར་ད་དེ་ཞེ་པོ་ཡར་ཐོན་ཆེ་རེད་བ། འོ་དེ་ཅ་ལག་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་ཕར་རྒྱ་ནག་ལ་བཙོང་གི་མིན་པའི་དེ་འདྲའི་གང་ལྟར་ད་སྲིད་ཇུས་གལ་ཆེ་ཤོས་ད་སྲིད་ཇུས་ལ་དེ་རིགས་ཀྱི་ཐག་གཅོད་གལ་ཆེ་ཤོས་ཁ་སང་དུ་བྷའི་ཌེན་གྱིས་བྱས་རེད་བ། ཨ་ནི་དེ་བྷའི་ཌེན་གྱིས་བྱས་པ་ཙམ་མ་ཟད་ཨ་ནི་བྷའི་ཌེན་ད་ཨ་དེ་ཨ་རི་གིས་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ད་ག་རེ་ཟེར་ང་ཚོ་འཇར་པན་ད་ལྟ་ནེ་དར་ལན་ཚོ་ན་གང་ལྟར་ཨ་རི་གི་ད་གནོན་ཤུགས་བཟོ་འདྲ་བྱས་བྱས་ཨ་ནི་ཁོང་ཚོ་གིས་ནས་གང་ལྟར་ཕར་རྒྱ་ནག་ལ་བཙོང་ཡ་དེ་བཀག་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་ཁ་སང་སྲིད་ཇུས་འདྲ་བོ་དེ་ཞེ་པོ་ཅིག་གང་ལྟར་འགྱུར་བ་སླེབས་རེད་བ། ཨ་ནི་དེ་འགྱུར་བ་སླེབས་པ་ནང་ལྟར་ག་ནི་ད་ལྟ་རྒྱ་ནག་གིས་ནས་གང་ལྟར་ཚུར་ད་ཨ་རི་ལ་ཁས་ལེན་སློག་པའི་ཆེད་དུ་ཨ་ནི་ཡང་ད་ལྟ་རྒྱ་ནག་གིས་ནས་དཔེར་ན་ད་ལྟ་ད་ཡང་ད་ལྟ་འདི་ག་རེ་ཟེར་ད་འདི་སེ་མི་ཀོན་ཌག་ཊར་ལ་ཡོད་ཨམ་དེ་རིགས་ཁ་པར་དང་དེར་བཟོ་ཡས་ཀྱི་མ་ལག་དེ་བཟོ་ཡས་ཀྱི་ཡང་དེ་འདྲས་ཀྱི་ད་ང་ཚོ་ཅ་ལག་ཁ་ལ་ང་ཚོ་ད་དེ་འདྲས་ཀྱི་རང་བྱུང་གི་ཐོན་ཁུངས་ཁ་ཤས་ཤིག་ཡང་ཨ་རི་གི་ངོས་ནས་རྒྱ་ནག་ནས་ཤུགས་ཆེ་བོ་ཞིག་གང་ལྟར་ཅིག་དབོར་གྱི་འདུག་བ། འོ་དེ་འདྲ་དབོར་ཡས་ན་དེ་རིགས་ཅ་ལག་གལ་ཆེ་བོ་གཉིས་དེ་ད་ང་ཚོ་ག་རེ་ཟེར་ད་འདི་ད་གྷེ་ལིམ་ལ་དང་དེ་ན་འཇར་མ་ནི་ལ་ནི་དེ་འདྲས་ཀྱི་གཉིས་དེང་སང་ཉེ་ཆར་ལ་ད་རྒྱ་ནག་གིས་བཀག་ཡོད་རེད་བ། ཨ་ནི་རྒྱ་ནག་གིས་ནས་གང་ལྟར་རྒྱ་ད་གང་ལྟར་དེ་ཕྱི་ལོགས་ལ་ཞེ་དྲག་བཙོང་གི་མེད་ལ་རེད་བ། ད་ཡིན་ན་རྡོག་རྡོག་དེ་ཕྱི་ལོགས་ལ་བཙོང་གི་མེད་ལ་ཡི་གོ་ཤི་རྡོག་རྡོག་ཤུགས་ལ་གང་ལྟར་ཨ་རི་ལ་བཙོང་གི་མེད་ལ་ག་རེ་ཟེར་ན་ད་དེ་མང་ཤོས་དེ་ཨ་རི་གིས་གང་ལྟར་ད་ཁོ་ནང་འདྲེན་བྱས་རེད་བ། འོ་དེ་འདྲའི་རྒྱུ་མཚན་ཅན་ཞིག་བྱས་ནས་གང་ལྟར་ད་ཁ་ལ་ང་ཚོ་དེ་རྒྱ་ནག་དང་ཨ་རི་གཉིས་གང་ལྟར་དཔལ་འབྱོར་དེ་ཡང་ཞེ་པོ་ཅིག་གང་ལྟར་དཔལ་འབྱོར་གྱི་འབྲེལ་བ་ད་དེ་ཞེ་པོ་ཅིག་གང་ལྟར་ད་སྐྱོ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་སྐྱོ་རུ་ད་འགྲོ་ཡ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་མགོ་ནས་ད་ཨ་རི་ལ་ཡང་ད་ལྟ་ཨ་རི་གི་ད་ལྟ་བྷའི་ཌེན་སྲིད་གཞུང་གི་ངོས་ནས་མགོ་ནས་ཡང་དེ་འདྲ་བྷའི་ཌེན་སྲིད་གཞུང་གི་མི་གལ་ཆེ་ཤོས་ཤིག་ཨ་ནི་མདང་དགོང་དེ་རིང་ལ་ད་ལྟ་ཡང་རྒྱ་ནག་ནང་ལ་འགྲོ་ཡོད་རེད་བ། ཨ་ནི་ད་དེ་གི་དཔོན་རིགས་དེ་ཡང་ད་ད་ལྟ་ད་ལས་བྷི་ལིན་ཀེན་གྱི་རྗེས་ནས་གང་ལྟར་ད་ཨ་རི་གི་ད་ལྟ་བྷའི་ཌེན་སྲིད་གཞུང་གི་གང་ལྟར་དཔོན་རིགས་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད། ད་དཔོན་རིགས་གལ་ཆེ་དང་པོ་དེ་བྷི་ལིན་ཀེན་རྒྱ་ནག་འགྲོ་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་དེ་ཆགས། ད་ད་ལས་དེ་སུ་རོགས་ཆགས། ད་དཔོན་རིགས་ད་དུང་སུ་ཆགས། ད་ང་ཚོ་གང་ལྟར་འདིར་ང་ཚོ་དཔལ་འབྱོར་གྱི་བཀའ་བློན་འདྲ་བོ་དེ་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་ཨ་རི་གི་དེར་ཊེ་ཤ་རི་སེ་ཀེ་རི་ཊ་ཇེ་ནེཊ་ཡེ་ལེན་ལབ་མཁན་དེ་འགྲོ། ད་ག་ན་མོ་ལ་རོགས་བྱེད་རེད་བ། འོ་མོ་ད་ལྟ་མདང་དགོང་ད་རྒྱ་ནག་ལ་འགྲོ་ཡོད། ད་དེ་འགྲོ་ཡའི་རྒྱུ་མཚན་གཙོ་བོ་ད་ལྟ་ངས་ད་ལྟ་དེ་བརྗོད་གཞི་དང་པོ་ནང་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་ཏིས་གང་ལྟར་ཡག་རུ་བཏང་ཡ་ཆེད་ད་མོ་ཕ་གིར་གང་ལྟར་དེ་བཏང་ཡོད་རེད་བ། ཨ་ནི་བཏང་ང་ཙམ་མ་ཟད་ཨ་ནི་ཕ་གི་འདི་ལ་ད་ལྟ་རྒྱ་ནག་གི་ཡང་དེ་རིང་དཔོན་རིགས་གལ་ཆེ་ད་ལྟ་ང་ཚོ་ད་རྒྱ་ནག་གི་དེ་རིང་སྲིད་བློན་ད་ལྟ་ཁ་སང་ང་ཚོ་ཡི་ད་དེ་ད་ངའི་མིང་དྲན་པ་ཅིག་ཏུ་ཝང་ཆིང་ཝང་ཆིང་ད་རེད་གང་ལྟར་ངའི་མིང་དྲན་པ་ཅིག་རེད་བ། ཨ་ནི་དེ་ཚོ་ཐུག་པས་ད་གང་ལྟར་ཁོ་ཚོ་བར་ལ་ཡང་དེ་རིང་གི་ད་ཕའི་གྲོས་བསྡུར་མང་པོ་བྱས་རེད་བ། ཨ་ནི་དེའི་གྲོས་བསྡུར་ནང་ནས་གལ་ཆེ་ཤོས་ཤིག་ད་གང་ལྟར་དཔལ་འབྱོར་སྒང་ལ་གྲོས་བསྡུར་བྱས་རེད་བ། ད་དེ་ཡང་དཔལ་འབྱོར་སྒང་ལ་ད་དཔེར་ན་ད་དེ་ག་རེ་ཟེར་ད་དེ་ཨ་རི་གི་དེ་ད་དཔོན་རིགས་དེ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཨ་རིའི་ངོས་ནས་རྦད་དེ་རྒྱ་ནག་མཉམ་དུ་ཚོང་རྒྱག་མ་རྒྱག་ག་དང་དེ་འདྲའི་རྦད་དེ་ཚང་མ་བཀག་ལབ་མཁན་དེ་ཡོང་མ་སྲིད་པ་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་ཀྱི་རེད་བ། ད་དེ་ཐོག་ཏུ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཌི་ཀ་པལ་ལོ། ཌི་ཀ་པལ་ལབ་ན་རྦད་དེ་ཨ་རི་དང་རྒྱ་ནག་གཉིས་རྦད་དེ་གཙང་མ་གཙང་རྐྱང་ཚོང་མ་རྒྱག་དེ་འདྲའི་གི་ག་ལོ་ད་དེ་འདྲའི་གི་གང་ལྟར་བསམ་ཚུལ་ཚུར་ལ་སྔོན་མ་མང་པོ་སླེབས་རེད་བ། འོ་དེ་ད་ལྟའི་ཆ་ལ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། ད་ལྟ་གང་ལྟར་དེ་སྐད་ཆ་དེ་ཨ་རི་དཔོན་རིགས་དེ་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་དེ་འདྲའི་གི་བྱེད་ཡས་ཀྱི་འདོད་པ་ཞིག་དང་གང་ལྟར་ཨ་རི་ལ་མེད་ཟེར། གང་ལྟར་ད་ག་རེ་ཟ་དེ་ཨ་རི་གི་དཔོན་རིགས་དེ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ ཨ་རི་དང་རྒྱ་ནག་གཉིས་དེ་རྦད་དེ་ཚོང་མ་རྒྱག་དེ་འདྲ་གི་ཕེ་ད་ཐག་གཅོད་བྱས་པ་ན་ཨ་ནི་དེ་གི་གང་ལྟར་ཤུགས་རྐྱེན་ཡིན་ན་དེ་བའི་དཀའ་ངལ་དེ་འདྲ་ཨ་རི་དང་རྒྱ་ནག་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་འཕྲད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཕེ་བསམ་ཚུལ་སོགས་ལ་གང་ལྟར་བཤད་བསྡད་ཡོད་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རི་དང་རྒྱ་ནག་གཉིས་དེ་གང་ལྟར་དཔལ་འབྱོར་གང་སྟོབས་ཆེ་ཤོས་གཉིས་ཆགས་བསྡད་ཡོད་རེད་བ། འོ་ཁོ་གཉིས་བར་ལ་ཚོང་མ་རྒྱག་པ་ན་ཨ་ནི་དེ་འཛམ་གླིང་ཚང་མ་ལ་གནོད་ཀྱི་རེད་ཟེར་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་དེ་ལ་གཞིགས་བྱས་ཨ་ནི་རྦད་དེ་བཀག་ཡ་དེ་འདྲའི་གང་ལྟར་ད་ཕེ་ཐབས་ཤེས་སོགས་གལ་ཆེ་གི་མེད་ཟེར་དེ་འདྲའི་གང་ལྟར་ཨ་རི་གི་དཔོན་རིགས་དེ་ཅིག་བཤད་རེད་བ། ད་དེ་བཤད་ཀྱི་ན་ཡང་དེང་སང་དེ་ལྟར་ག་རེ་ཟེར་དེ་ལྟར་བཤད་ཀྱི་ན་ཡང་དེང་སང་དེ་ལྟར་ཨ་རི་གི་ལབ་པ་རེད། དེ་ལྟར་བའི་ཌེན་སྲིད་གཞུང་གིས་ནི་གང་ལྟར་རྒྱ་ནག་ལ་ཕར་ཚུར་ཅ་ལག་བཙོང་ག་ལ་གང་འཚམ་ཞིག་བཀག་ཡོད་རེད་བ། འོ་དེ་བཀག་ཡ་གང་ལ་ད་དེ་ལྟར་ཡང་ཕེ་ག་ལ་ང་ཚོ་རྒྱུ་མཚན་སོགས་ཤེས་རོགས་བཀག་གི་རེད་བ། ཨ་ནི་ད་དེ་ག་རེ་ཞིག་ལབ་ན་ཨ་ནི་ད་དེ་གང་ལྟར་ད་དེའི་རྗེས་ལ་གང་ལྟར་ད་རྒྱ་ནག་གི་ཚོང་པ་དང་ད་རྒྱ་ནག་གི་དེ་རེད། ད་ང་ཚོ་འཕྲུལ་ཆས་ག་ལ་གང་འཚམ་ཅིག་དེ་འདྲའི་ཨ་རི་གི་བདེ་སྲུང་གི་དེ་རེད། ད་གསང་བའི་བདེ་སྲུང་གི་དེ་རེད། གང་ལྟར་ད་གང་ལྟར་ཁ་ལོ་ང་ཚོ་ཡི་ད་གནས་ཚུལ་གལ་ཆེ་མང་པོ་ཞིག་ལ་གང་ལྟར་དེ་འདྲའི་གི་ད་དཀའ་ངལ་ཐད་ཀར་ཡོང་གི་འདུག་རེད་བ། འོ་དེ་མ་ཡོང་ཆེད་དུ་ཨ་ནི་བཀག་ཡིན་ལབ་ནས་དེ་འདྲའི་གི་གང་ལྟར་ད་མོ་རང་གི་ད་ཕེ་ད་འགྲེལ་བཤད་ཚོ་དེ་རིགས་རྒྱུ་མཚན་ལ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་མོ་གི་ཐད་ཀར་ཕར་རྒྱ་ནག་ལ་ཡང་དེ་རིགས་ཀྱི་སྐྱོན་བརྗོད་ཚོ་ལ་ཕྱིར་སྐྱོན་བརྗོད་ག་ཅི་ལབ་ན་ཨ་ནི་ད་དེའི་ཞོར་ལ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ད་རྒྱ་ནག་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཨ་རི་གི་ཚོང་པ་དེ་ཚོ་ལ་གང་ལྟར་རྦད་དེ་ཁྲིམས་དང་མཐུན་པའི་དེ་འདྲའི་གི་གང་ལྟར་རྦད་ང་ཚོ་ཁ་ལོ་ད་རྦད་དེ་ལྟ་སྟངས་སོགས་ལ་དེ་གལ་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཏིས་གང་ལྟར་ད་ང་ཚོ་དབྱེ་འབྱེད་སོགས་ལ་ཅིག་བྱེད་དུས་ཟེར་བ། འོ་དེ་གང་ལྟར་བྱས་ན་འགྲིག་གི་མ་རེད། དེ་ཡིན་གཅིག་གི་མཚམས་བཞག་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ད་ཨ་རི་གི་དཔོན་རིགས་དེ་ངོས་ནས་ཕར་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་ད་དེ་ཨ་རི་གི་དཔོན་རིགས་དེ་ལབ་པ་ཙམ་མ་ཟད་ད་ལྟ་ཕར་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་རྒྱ་ནག་གི་སྲིད་བློན་ད་ད་ང་ཚོ་ད་གི་མིང་དེ་དྲན་པ་བྱེད་ཟེར་བ། ཨ་ནི་ད་དེ་ཡང་ལམ་སང་ཚུགས་ད་ད་ང་ཚོ་ཁ་ལོ་ད་གང་ལྟར་ཨ་རི་གི་བྱེད་སྟངས་ཚོ་ག་ད་ཏིག་འགྲིག་གི་ཡོད་མ་རེད་འདུག་གང་ལྟར་ད་དེ་ཏིག་གང་ལྟར་ཨ་རི་གི་བསམ་བློ་ཞིག་བཏང་དགོས་ལབ་ནས་དེ་འདྲའི་གང་ལྟར་ཁོ་རང་སྐད་ཆ་འདྲ་བཤད་ཤེས་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་མཐའ་མ་དེ་ལ་ད་ཁོ་རང་གི་ཏིག་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ཨ་རི་གི་དཔོན་རིགས་དེ་ད་རྒྱ་ནག་ལ་སླེབས་ཡོད་ཉིན་དེ་ལ་ཨ་ནི་དེའི་ཉིན་དེ་ལ་གང་ལྟར་ཕའི་ཆར་པ་སོགས་ལ་བཏང་ལ་ད་ཨ་ནི་ཏིག་རླུང་སོགས་ལ་བཏང་རེད་བ། ཨ་ནི་དེའི་མཐའ་མ་དེ་ལ་གང་ལྟར་ད་ང་ཚོ་ནམ་མཁའ་ནང་ལ་ཏིག་གང་ལྟར་དེ་རིགས་ཀྱི་ད་འཇའ་ཚོན་སོགས་ལ་ད་ཏིག་ཅིག་ཤར་འདུག་ཨ། འོ་དེ་ར་ཚོ་ཨ་ནི་ཁོ་ཡི་ད་ལྟ་རྒྱ་ནག་གི་དཔོན་རིགས་དེ་ད་འཇའ་ཚོན་དེ་ལ་དཔེ་ཆ་བཞག་དཔེ་ཆ་ག་རེ་བཤད་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་འཇའ་ཚོན་ལ་ནི་ང་ཚོ་ཉི་མ་རྟག་པར་མཐོང་ཡ་དེ་ཡར་དེ་ཡིན་ན་ད། ད་ལན་ཁྱེད་རང་རྦད་དེ་འཚམས་གཟིགས་ཡོང་སྐབས་སུ་དེ་རྦད་དེ་ཏག་ཏག་དེ་འདྲས་ཀྱི་དུས་ཚོད་ཅིག་ལ་འཇའ་ཚོན་ཤར་ཡོད་སྐབས་སུ་ཨ་ནི་ད་དེ་དཔེ་གལ་ཆེ་བོ་རེད་ཟེར། ད་དེ་གི་ཤུགས་ལ་གང་ལྟར་མ་འོངས་པ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་རྦད་དེ་ཡག་པོ་ཡོང་བའི་དེ་འདྲས་ཀྱི་རྟགས་མཚན་རེད་ཟེར་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ཕྱོགས་གཉིས་ཆར་གྱི་ནས་གང་ལྟར་དེ་ག་ལ་ཤུགས་རྒྱག་དགོས་རེད་ལབ་ནས་དེ་འདྲས་གང་ལྟར་ཕེ་ད། ག་ལ་ང་ཚོ་ཁོ་རང་གི་ད་འགྲེལ་བཤད་སོགས་རྒྱག་ཡ་ཅིག་ཆགས་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེའི་རྗེས་ལ་ཡང་བའི་ཌེན་སྲིད་གཞུང་གི་ནས་ཏིས་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་དེ་ཡག་རུ་གཏོང་ཡ་ཐབས་ཤེས་བྱེད་འདུག་འོ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ཡང་རྒྱ་ནག་གི་ནས་དེ་འདྲའི་ལམ་སང་ཡིད་ཆེས་དང་ལམ་སང་དེ་འདྲའི་གི་ཁ་ལོ་ད་ཨ་རི་ག་རེ་བཤད་པ་དེ་ལ་ཁ་ཉན་ཁག་པོ་ཆགས་རུ་འོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་དེའི་རྗེས་ལ་བའི་ཌེན་གྱི་དེ་འདྲ་ཅིག་བྱེད་བསྡད་འདུག་འོ། ཨ་ནི་དེ་བྱས་པ་ནང་ལྟར་གྱི་ད་མ་འོངས་པ་རྒྱ་ནག་གི་ངོས་ནས་ཡང་ཡ་ལན་སོགས་ག་རེ་རེད་འདུག་ཡང་མིན་ན་རྒྱ་ནག་གི་ག་རེ་བྱེད་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ད་ལྟ་ང་ཚོ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་རིང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཏེ་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།